དགའ་དགའ་སྤྲོ་སྤྲོ་གནང་བ་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་ལོ་གསར་བ་དེ་ལ། ཨ་ནི་ད་ད་རིང་ང་ཚོའི་བརྙན་ཐུང་འདི་ག་རེ་ཡིན་ན་ཨ་ནི་ཆོབ་སྒང་ལ་ནམ་རྒྱུན་དུ་རང་འཇགས་ཡིན། ཨ་ནི་ངེད་ཀྱི་ཕྱི་ལོགས་གློག་བརྙན་འདྲ་བོ་ཞིག་མཐོང་བ་བྱས། ཨ་ནི་རྗེས་ལ་གློག་བརྙན་འདི་སུ་ལ་ག་རེ་རི་ཨེག་ཤན་སྤྲད་ཀྱི་ཡོད་མེད་ཨེ་འདྲ་རུ་ཆོབ་སྒང་ལ་ཡིན། ཨ་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་གསར་པ་ཡང་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་བྱེད་ཞུ་ཡས་ཡིན། ཨ་ནི་ངེད་ཀྱི་ཐུགས་སྤྲོ་བྱུང་ན་ལའིཀ་དང་ཀོ་མེན་ཊི་འདི་ཞིག་སྤྲད་རོགས་བྱེད། དགའ་རྟགས་འདི་ངེད་ཀྱི་སྤྲད་རོགས་བྱེད། འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ལ་ལའིཀ་དང་ཀོ་མེན་ཊི་འདི་ཆུང་དྲན་པ་མ་བརྗེད་རོགས་བྱེད་ལབ་ཞུ་ཡས་ཡིན། ཨ་ནི་ཚང་མ་ང་ཚོ་ཆ་ལ་མུ་མཐུད་ཞུ་རོགས་བྱེད། ཨོ་ལགས་སོ། ཨོ་ད། ནང་འདི་ལྟར་ཉམས་མྱོང་རུ་བྱེད་ས། ད་རིང་ལོ་གསར་དང་ཕྱི་ལོགས་འཁྱམ་འཁྱམ་ཞིག་འགྲོ་ཤག་མ་རེད། ཕྱི་ལོགས་པར་ཊི་རུ་ཅིག་ག་འདྲས་ཤིག་བཏང་རོགས་ནི། ཨ་མ། ཨ་མ། ཨའོ། ད་ལོ་གསར་ཕྱི་ལོགས་ཅིག་འཁྱམ་འཁྱམ་འགྲོ་ད། ཡ། ད་ལྟ་ལོ་མ་ཡིན་མ་ཤི། ཡ་ཡ། ཨ་ནི་ང་ཕྱི་ལོགས་འཁྱམ་འཁྱམ་འགྲོ་ལོ། ང་ཕ་གིར་པར་ཊི་སླེབས་ཚུན་ངས་ཕོན་མ་བཏང་མ་བཏང་ཞུ་ངས། ཨོ་ཡ། ང་བའི་འགྲོ་ལ། བའི། ལོ་གསར་མ་རེད་ཡོ། འདི་སུ་ཡིན་ནོ། བོད་པ་ཕྲུ་གུ་འདུག་བོད་ཕྲུག་འདུག་གཉིས་སུ་ཡིན་ནོ་མཁྱེན་ཙང་། ཨོ་ད་དེ་འདྲའི་ལོ་ཆུང་ཆུང་བུ་གཉིས་དགུང་13། ད་ག་རེ་སློང་བདེ་བོ་མ་རེད་དེ་ཚོ། སེམས་པ་སྐྱོ་ལ་དགུ་13་དེ་འདྲའི་ལོ་ཆུང་ཆུང་འཕྲོ་བརླག་འགྲོ། ཨ་ད་ང་ཁ་ཆུ་རེ་སེམས་པ་སྐྱོ་ལ་ང་ཨ་ཙི། ཕྲུ་གུ་དེ་འདྲའི་ལོ་ཆུང་ཆུང་ཨ་མ་མ། ཁོང་ཚོ་ལོ་ཚོད་ལ་ད་དགུ་13་ད་ཁྱེའུ་ད་དུས་ཚོད་དེ་འདྲའི་སློང་རྒྱག་འདི་ད་ང་ཨ་སེམས་པ་སྐྱོ་ལ་དཀོན་མཆོག་ཕ་མ་གི་དམིགས་ཡུལ་ཆེན་པོ་ཕྱིན་ཕྱི་རྒྱལ་བཏང་། ད་དེ་ཚོ་དེ་འདྲའི་སློང་རྒྱག་འདུག་ཨ། ད་དེ་འདྲའི་སེམས་པ་སྐྱོ་དཀོན་མཆོག་ང་ཁོང་ཚོ་མཐོང་རང་ང་བོད་གཞས་སེམས་པ་སྐྱོ་བོ་ནི་དྲན་གྱི་འདུག་ད་དེ་འདྲའི་མཐོང་ན་ད་བོད་གཞས་སེམས་པ་སྐྱོ་བོ་ཅིག་དྲན་སོང་ང་ད་ལོ། ཨོ་ཨའི་ཌི་ཡ། ལོ་གསར་ར་ཁོང་ཚོ་རྔན་པ་ཟེར་ཞིག་འགྲོ་ནི། ངས་པེ་ཤ་དེ་ག་ཚོད་93་འབོག་མ་ག་ཚོད་ཞིག་འདུག་ཨོ་ཡེས། ད་ནི་པེ་ཤ་10་10་འདུག་ང་ལ། ཁོ་རང་གི་རྔན་པ་ཟེར་སྤྲད་ཤོག་ནི། སྐད་པོར་ཏོ། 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 ཁྱོད་ལེན། ཨ་ང་ལེན། འདི་ཤོ། ཨ་ཁ་ཅིག་སོ། ཁྱོད་ཁོ་ང་ཚོའི་སློང་གི་རེད་བསམ་གྱི་ཡོད་མ་རེད་ད། ང་ཚོ་དེ་ལ་སྒུག་ང་ཚོ་དེ་ལ་ཧ་རེ་ང་ཚོ་ལོག་པ་སྒུག་དུས་ང་ཚོ་ལོ་གསར་པར་ཊི་ལ་འགྲོ་ཡ་ཞིག་འདུག་ག་ནས་ཕྱི་ལོགས་ལ་ཆགས་བསྡད་ལ་འོང་ཆེ་ང་ཚོ་གྲངས་ནི་གང་ནས་མ་ཤེས། ཁྱོད་ད་ང་ཚོ་ལ་སྐྱོ་ཡིན་ས་ཉག་མོ་གཉིས་ཐོ་ཁུ་མོ་ང་ཚོ་གཉིས་ཡ་ཞིག་ཐོ་ཐོ་གཅིག་གཅིག་ང་ནི་ཁྱོད་གཉིས་93་དེ་འདྲ་རེད་བསམ་འདུག་ཨ། ཁྱོད་ལོ་གསར་པར་ཊི་ལ་ལོག་པ་སྒུག་བསྡད་ཡོད་དེ་ལ། ང་ནི་གློག་བརྙན་རོགས་རེད་བསམ་འདུག་དགོངས་དག་ལོ་ནི་ཁྱོད་རང་གཉིས། ཁྱོད་དགོངས་དག་ཞང་ཀིང་ཞང་། ཁྱོད་ལ་སྒོར་མོ་གཉིས་སྤྲད་ཟིན་རེད། ཞང་ཀྲི་ཤང་ཟེར། ང་ནི་ཁོ་རང་གཉིས་གློག་བརྙན་རེད་བསམ་སོང་། ཨོ་ཨེ། ཁོ་རང་གཉིས་རོགས་པ་སྒུག་དུས་ད་ལོ་གསར་པར་ཊི་འགྲོ་ཡ་ལ་93། ཕྱི་ལོ་ཆར་པ་རྒྱག་རོགས་གྲངས་དེ་ལས་དོ། ང་ནི་སྙིང་རྗེ་ཕ་རེད། ཨོ་ཨེ། སུ་ལ་མི་དགོས་སྒོར་མོ་གཅིག་གཅིག་ཐལ་བ་རྒྱག་སུ་དེ་ཞང་ཀྲི་ཤང་ཟེར། ཨོ་ཡ་ད་ཡ། ཨོ་བོད་རིགས་སྤུན་ཟླ་ཚོ། ཨ་ནི་ད་རིང་བརྙན་ཐུང་འདི་ཚང་མ་ཐུགས་སྤྲོ་ཡོང་གི་རེ་བ་ཡོད། ཨ་ནི་ནམ་རྒྱུན་ནང་ད་ང་ཚོ་བརྙན་ཐུང་གཟིགས་དེ་ནི་ཚང་མ་ཧ་གོ་བ་ར། ང་ཚོ་བརྙན་ཐུང་འགོ་ནས་ད་སི་ཊར་ཊིང་ནས་ཞིག་ད་ལྟ་བར་བལྟས་ན་ང་ཚོ་བརྙན་ཐུང་ནམ་རྒྱུན་ཆོབ་ད་ནི་ང་ཚོ་ཡང་བཟོས་ཐུབ་ཡོད། ད་རིང་འདི་ཆོབ་ག་ལ་ཡིན་ནི་སུ་གཅིག་ལ་ཡང་ཕོག་ཨེ་ད་སུ་གཅིག་ལ་སྨད་རེ་བབས་པ་ད་ཨེ་འདྲ་ཆུ་ནི་མེད། ང་ཚོ་བརྙན་ཐུང་འདི་ གཙོ་བོ་ང་ཚོའི་དམིགས་ཡུལ་དེ་ག་རེ་ལབ་ན་ཚང་མ་སེམས་པ་སྐྱིད་པོ་ཡོང་ཡས་དང་ཧ་ཧོ་ཡོང་ཡས་ཀྱི་ཨེ་འདྲས་ཅིག་ག་ལ་བཟོ་གི་ཡོད། བརྙན་ཐུང་དེ་དེ་ག་རང་ད་རིང་བས་ནི་བརྙན་ཐུང་དེ་ཆོབ་ག་ལ་རང་ཡིན། ཨ་ནི་འདི་ནང་ལ་ཚིག་མཐོ་དམན་ཡང་མི་ཤོར་ན་ཚང་མ་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། ཨ་ནི་གལ་སྲིད་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་པ་བྱེད་ལབ་ཡིན། ཨ་ནི་བརྙན་ཐུང་འདི་དགའ་བོ་བྱུང་ཡིན་ན་སྐུ་མཁྱེན་དགའ་རྟགས་དང་ཨ་ནི་ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། སྐུ་མཁྱེན་ལའིཀ་དང་ཀོ་མེན་འདི་དྲན་པ་མ་བརྗེད་རོགས་བྱེད། ལའིཀ་དང་ཀོ་མེན་བྱས་ན་ང་ཚོ་དཔེ་མི་སྲིད་ཀྱི་ཁེ་ཕན་ཡོད་རེད། གང་ཟེར་ན་ཡུ་ཊུབ་འདི་མ་ཤིན་ཡིན་ཙང་ལའིཀ་ཀོ་མེན་ག་ཚོད་མང་ཡིན་ན་ཁོང་ཚོས་ང་ཚོ་ཅེ་ནལ་འདི་ཡར་ཤུགས་མང་རྒྱག་གི་འདུག་ཨ་ནི་མཐོང་ཆེན་ཆེ་རུ་བཟོ་གི་འདུག་འོ་འདི་ཡིན་ན་གལ་སྲིད་ཁྱོད་ཚོ་བརྙན་ཐུང་འདི་དགའ་བོ་བྱུང་ན་སྐུ་མཁྱེན་ལའིཀ་དང་ཀོ་མེན་གང་མང་མང་སྤྲད་རོགས་བྱེད་ལབ་ཞུ་ཡིན། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ལོ་གསར་སྐྱིད་པོ་བཏང་རོགས་གནང་། སེམས་པ་སྐྱིད་པོ་བྱུང་ཞུ་རོགས་བྱེད་ཚང་མ་ལ། ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་སྐུ་གཟུགས་ཅག་པོ་གནང་རོགས་གནང་། བོད་རྒྱལ་ལོ། ཡ། ཁྱོད་རང་ལོ་གསར་ལ་རྔན་པ་ཟ་ལོ། དེ་པོར་ཏོ།